ངའི་སྐྱེ་དམན་གྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ད་རིང་ཉིན་མོ་དེ་ང་ག་རེ་ལབ་ཡིན་ལབ་ན། ང་རང་ཉི་མ་གཅིག་ལ་ག་རེ་ག་རེ་བྱེད་ཀྱི་ཡོད། འོ་འདི་བི་ཌིའོ་གི་ལབ་ཡིན། ངའི་སྐྱེ་དམན་གྱིས་ད་མོ་རང་ག་རེ་བྱེད་ཀྱི་ཡོད་རྟག་པར་བླུག་བླུག་པ་རེད། ཨ་ནི་ང་ག་རེ་བྱེད་ཀྱི་ཡོད་འོ་འདི་ད་རིང་ངས་བླུག་དགོས་བསམ་སོང་། ཨ་ནི་ད་རིང་གཟའ་སྤེན་པ་རེད། ཨ་ནི་གཟའ་སྤེན་པ་ད་སྤུ་གུ་སློབ་གྲྭ་སྐྱེལ་དགོས་རེད། གཟའ་སྤེན་པ་ཧབ་ཌེ་རེད། ཨ་ནི་ད་རིང་ངས་སྟོན་དགོས། ང་རང་ད་གདོང་པ་བཀྲུས། ཇ་བཟོས་ཇ་བཏུང་བསྡད་ཡོད་ད་ལྟ། ཨ་ནི་ངས་ད་ལྟ་ཁོ་ཡར་བླངས་ར། ཨ་ནི་ཁོ་གདོང་པ་བཀྲུས། ཨ་ནི་སྒྲིག་གཞི་ཡོད་སློབ་གྲྭ་བཏང་། ཨ་ནི་ཚུར་ལས་ག་རེ་ག་རེ་བྱེད་འདུག་འོ་ཚང་མ་སྟོན་དགོས། ཨ་ནི་ཚང་མ་ལྟ་གི་ལྟ་གི་བྱེད་རོགས་གྱིས། ཡ་ཨ་ནི་ད་ཁོ་ཡར་བླང་ག་འགྲོ་ར། སྐར་མ་40་ཙམ་ཞིག་མི་འདུག་ཨ་ནི་ཡར་ཁ་ལག་ཟ། སྒྲིག་གཞི་གྱོན་གདོང་པ་བཀྲུས་ཚང་མ་བྱེད་དགོས་ར། ངས་ཁོ་ཡར་བླང་ག་འགྲོ་དགོས། ཨ་ཕ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས་ལབ་ད། ཚང་མ་ལ་སྔ་དྲོ་བདེ་ལེགས། ཨོ་ཡ། ཨ་མ་སྔ་དྲོ་བདེ་ལེགས་ལབ། ཨ་མ་སྔ་དྲོ་བདེ་ལེགས། ཨོ་ཡ། མགོ་སོ་བཀྲུས་དེ་རེད་ལན་ལ་བསྟན་ད། ཨ་མོ་དང་པོ་ཅོག་ལེཊ་ཟ་ར་ད་ད་ད་བར་སོ་བཀྲུས་པ་ལ་སོ་བཀྲུས་ད་ཧ་འདྲ་ལབ་ཡ་མ་དེ། འདི་ཆེ་ཡ་མ་ཆེ་ཡ་མ། འགྲིག་སོང་། གུཌ། ཨིའུ། མང་པོ་འདུག་གས། དེ་འདྲ། ཤི་ད། ཨ་མ། ཨིའུ། ཨོ་ཡ། དེ་གདོང་པ་བཀྲུ་ཡ་ལ་ང་ཡང་རོགས་པ་བྱེད་དགོས་པ་ཡིན། ང་མཐོང་གི་མི་འདུག་ཨ་བུ་གུ། ཨ་མ་ལ་བསྐོར་གྱི་འདུག་ཨ་མ་ལ་བསྐོར་དགོས་པ། ཤུགས་རྒྱག་སོང་རྗེས་པི། ཝའོ་བོ་ཊི། ཨ་མ་དེ། བོ་ཊི་མང་པོ་འདུག་པ་ལགས། གྲོད་པ་ལག་པ་ཟིན་འདུག་པ་ལགས། དང་པོ་ཁ་ལག་མང་པོ་ཟ་ཡིན་པས། པ་ལགས། གྲོད་པ་ལག་པ་ཟིན་འདུག་པ་ལགས། གྲོད་པ་ལག་པ་ཟིན་འདུག་འདི་ལ། ཨོ་ཀེ། ཁ་ལག་མང་པོ་ཟ་ཡིན་པས། པ་ལགས། ང་ཚོ་ག་ལ་ཏིས་གྲོད་པ་རྒྱགས་པ་དང་ཆགས། ཀུན་དགའ་ཚེ་འཕེལ་ལྟ་བུ་འདུག་ཁ་དྲོ་ད། ཀུན་དགའ་ཚེ་འཕེལ། ཀུན་དགའ་ཚེ་འཕེལ། ཐུགས་རྗེ་དེ་ཚོ་ཁྱེད་རང་ཁྱེད་རང་རྒྱག་པར་ད་ད་ཅི་ལོ། ང་རང་རྒྱག་ཐུབ་མེད། རྒྱག་ཐུབ་མེད། ཨ་སང་ད་འདི། ཏིས་ཏིས། ཟ་ཟ་ད་རྩེད་མོ་རྩེ་མ་དེ་ལ་འདི་ལ་ཟ་ཞིག་མགྱོགས་པོ་མགྱོགས་པོ་ཟ་ལོ། ཟ། ཡ་ད་ང་གཉིས་བྷི་རེག་ཕ་སི་མཉམ་པོ་ཟ་དེ་ཡོད། ང་སྔོན་ལ་མ་ཟ་ན་ཡང་ཁོ་སྐྱེ་བོ་རང་སྔོན་ལ། ད་ཨེ་ནི་མ་བྱེད་དུ་གོང་བ་གཅིག་པོ་གཅིག་པོ་མ་ཟ་ཁྱོད་བག་ལེབ་དང་མཉམ་པོ་མཉམ་པོ་ཟ་ལེན་ད་ལེན་ད་ལ། ཨ་ནི་ངི་མི་འདུག་ཅེ། ཆུང་ཆུང་ཟོས་དང་གཏུབ་དང་འོང་འདུག་འོ་ཡ། ད་ཁོ་ཁ་ལག་ཟ་གི་ཟ་གི་ཆར་པ་རྒྱག་སོང་ད། ཞྭ་མོ་གཅིག་གཡོགས་ཡིན་པ། ད་ཆར་པ་རྒྱག་སོང་ཡ། ནང་ལ་ཌེ་གོན་ཕུ་རུཊ་དེ་འདྲ་ཡོད་རེད། ད་ཡར་ལངས་ནམ་རྒྱུན་ཡིན་ན་ཡར་ལངས། སོ་བཀྲུས་བློ་འདོད་མ་ལངས་ཡིན་ན་ཌེ་གོན་ཕུ་རུཊ་དེ་ཚོ་ཏིས་ཅིག་སོབ་པུ་རུ་ནིང་འདྲ་བྱེད་བཟོ་བཅོས་འདྲ་རྒྱབ་བྱེད་ཀྱི་ཡོད། ད་རེས་བྱེད་རག་མ་སོང་། ང་རང་ཇ་བཟོས་བྱེད་ཀྱི་ཡིན་པ། འདི་གར་ད་ལྟ་ཆར་པ་རྒྱག་སོང་། ཨོ་ད་ཆར་པ་རྒྱག་འདུག་ནམ་རྒྱུན་ནི་ང་བློ་འདོད་སྐྱེས་ཨ་ནི་ང་ཁྱི་དེ་ཚོ་ལ་ཁ་ལག་སྤྲད་ཀྱི་ཡོད། ཁྱི་ལ་ཁ་ལག་སྤྲད། ལུག་ལ་རྩྭ་སྤྲད། བྱེད་ཡོད། ད་མི་འདུག་ད་ཆར་པ་རྒྱག་འདུག་ད་དང་པོ་ཉིད་ཁྱི་དང་ལུག་ལ་རྩྭ་ཉིད་སྤྲད་ཡ་རེད་ཤག་པ་ལགས་ཧ་ཅིག་ཏོ། པ་ལགས། ཁྱི་ཁ་ལག་ཆུ་གི། ཨ་ཡ། ད་དང་པོ་ཞི་མི་ལ་སྤྲད་འོར་ད་ཡ། ཞི་མི་ཁྱི་ལུག་གང་། འདི་ཟ། ཁྱེད་རང་དང་པོ་འདི་ཟ། ཟ། མ་རེད་ཤོག་མ་རེད། ཤོག་དེ་ཤོག་མ་རེད། འདི་མིང་ལ་ག་རེ། འདི་ལག་ལག་གི་རེད། འདི་པར་འདི་ལྟོས། པར་འདི་འདུག་འདི་མིང་ལ་ག་རེ། ལེགས་མི། ལེགས་མི་རེད། ལེགས་མི་འདི་ག་ཟ། ལག་གི་ཏིས་ཉུང་དྲགས། ཨ་ནི་ཡང་གི་ཅིག་ཡོད་རེད་དེ། འདི་མིང་ག་རེ། ལུག་ལུག་མ་རེད་ད། པ་སངས། འདི་མིང་ལ། པ་སངས། པ་སངས་ཡ། པ་སངས་པུ་ར་ད། པ་སངས་པུ་ར་ཚོ་བོར་ད། ད་གཙང་མ་བཟོ་ཡ་ད། ཡ་ད་ཚང་མ་ཟ་དེ་ཤ་མ་རི། པ་སངས་ལེགས་མི་ལག་གི་ཚང་མ་ཁ་ལག་ཟ་དེ་ཤ། ལོ་འདི་ལ་ནི་ཁ་ཆེ་དེ་ཤ་ད། ལོ་འདི་ལ་གྲ་སྒྲིག་རེད་ད་བུ་སུ་གང་འགྲོ། ཆའོ་ཆེས་ཏག་ཏག་འོ་ར་ཆའོ་ཆེས་སོ། ད་ང་ཚོ་འགྲོ། ད་འདི་ཌསཊ་བིན་ཕར་བཞག་ད་རྨོ་མོར་བའི་ལབ། རྨོ་མོ་བའི། ཡག་པོ་སྦྱང་ཨ་ལས། ཡི་གེ་ཡག་པོ་སྦྱང་ག་ཨོ་ཡ། ཕག་དྲི་མང་མ་རྒྱག་ཕག་དྲི་མང་པོ་མ་རྒྱག་གོ་ཨོ་ལས། ཡ་ད་བློ་འདི་ཀན་ལས་ཚ་ཡིན། གེ་ཊི་རྒྱབ་ར། ད་ད་དེ་འདྲ་ད། བློ་འདི་རྩེད་མོ་རྩེ་སེ་གལ་ད་ག་རང་ཤ་ད་པ་སངས་པ་སྐྱག་པ་བཅིངས་པ་པུ་ར་དེ་གར་བཏང་། ད་དེ་ཆ་མ་ཆག་རེད། དེ་ཆ་མ་ཆག་བ་སོང་ཙེ་ད་རློན་པར་ད་ད་ད་ཡོང་ས་མ་རེད། ཁོ་བ་ཅི་ལུས་དེ་ཡུལ་ཡག་པོ་རེད་ད། འདི་ང་ཚོ་འདི་སན་བཞག་ད། འདི་ཡོད་རེད། ཕ་གི་སྦོག་ར་ཁ་ཤས་སན་བཞག་ད། ཕ་གི་ལས་ཡོད་རེད། ཌེ་གོན་ཕུ་རུཊ་ལ་བླུག་ཡ་ཕན་ཐོགས་ད། ཨ་ནི་མེ་ཏོག་འདི་ཚོ་བླུག་ཡ་ཁོ་ཅིག་ལུས་འདི་ཡོད་ཡ། ར་ལུག་ད་བྱ་དེ་གི་ལུས་འདི་ཚོ་ཡོད་སི་ཊོང་ད། བ་ཕྱུགས་ཀྱི་འདི་ལམ་སང་བཞུར་འགྲོ་ད། ཁོང་ཚོ་གི་འདི་ཡང་ཡོད་སི་ཊོང་ཡོད་རེད། ཞིང་ཁ་ལས་མང་པོ་རྒྱག་ཚར་རེད། ཕ་གི་ལས་རྒྱག་ཡ་ཕན་ཐོགས་རེད། འོ་དེ་བཞིན་པ་སངས་ལ་ཐུགས་རྗེ་ཆེ། ད་ཁོ་ལ་རྩྭ་ཅིག་སྤྲད་དགོས་རེད་ད། ཁ་ལག་ད་ཏིས་ཁྱི་མཉམ་དུ་སྤྲད་ཡིན་པ། ཏིས་རྩྭ་མ་སྤྲད་ན་ཡང་ཉི་མ་ཉིན་གང་བེ་བེ་ལ་དེ་རེད་ཡ། རྩྭ་གོ་ལ་བཏབ་འདུག་ད། འདི་ནི་ཚུར་ནང་རྒྱབ་ལོགས་ལ་བཏབ་པ་རེད། འདི་ད་འདི་ཚང་མ་པ་སངས་ཁོ་རང་ཆེད་དུ་བཏབ་རྒྱུ་རེད། ད་ལྟ་ད་ཆར་པ་སི་ཛན་རེད་ད། རྩྭ་ཡག་པོ་སྐྱེས་འདུག་ཡང་ཆར་པ་མི་དུས་པ་ལ་ཡང་ཆུ་གཏོར་ར་ཙག་འདི་སིས་ཊམ་བཟོས་ཡོད་རེད། ད་དེ་ནས་ཅིག་ཕར་སྤྲད་དགོས་ར་ཁོ་ལ། ད་འདི་སྤྲད་དགོས་ར་ཁོ་ལ། ཡ་ད། ད་རིང་ཉི་མ་གཅིག་ག་ཞིག་ཁ་ལག་ད་ཏིས་ལྷོད་ལྷོད་ཡོད་རེད། བློ་འདི་སྐད་ཚ་ཡིན་པ། ནང་མ་ཁ་ལག་ཟ། ང་རང་ཇ་ཅིག་བཏུང་བསྡད་ཡོད། ཨ་ནི་འདི་རྗེས་ལ་ནམ་རྒྱུན་ན་ང་སྔོན་ལངས་ནས་ག་ཅིག་ཡོད་ལ་ནི་ད་ཞོགས་སྔ་པོ་སྔ་པོ་བྱེད་སྐོར་ད། ཌེ་གོན་ཕུ་རུཊ་ལ་ཏིས་མི་འདྲ། ཨན་ཝོན་ཊེཌ་དེ་ཚོ་ཡོད་ར། མི་དགོས་དེ་ཚོ་པྲུ་ནིང་བྱེད་དགོས་རེད། ཨ་ནི་ཡར་ཁ་ཐུག་འགྲོ་བསྡད་རྒྱུ་དེ་འདྲ་དེ་སེབ་ཏོ་དེ་ཚོ་ད། དེ་ཚོ་མར་བཀོག་དགོས་རེད། རའིཊ་ཊའིམ་ཞོགས་ཀས་རེད་ཡ། ཉིན་གུང་དེ་བ་བྱེད་བྱེད་ན་མི་འདྲ། ཨ་ནི་ཡང་ཆག་གི་རེད། དེ་ཆག་ཡ་ཅན་སེ་སི་མང་ཡོད་རེད། ཞོགས་ཀས་བྱེད་ན་ཁོ་ད་ལྟ་མཉེན་མཉེན་ར། ལམ་སང་ཕྱི་ཆུ་ཆུ་འགྲོ་གི་ཡོད་རེད། ངས་སྟོན་དགོས་ར། ངས་དེ་ལ་ཅིག་སྟོན་དགོས། འདི་དོ་དེ་ཨེག་སི་ཊྲ་ཅིག་དོ། དེ། ཨེག་སི་ཊྲ་ཟེར་གཏུབ་པ་རེད་ཡ། སྐེ་ཚེ་ཚང་མ་བཞག་ཡོད་མ་རེད་ད། ཡ་ཆུང་པོ་ཆགས་སོང་ན་མི་འདྲ། ཁོ་ཨིན་འདྲ་སྙིང་རྗེ་མོ་ཆགས་འོར། གཅིག་ད་ཨིན་འདྲ་འདུག་ར་ཡ་གང་ལ། འདི་ཚང་མ་མ་ཨིན་འདྲ་སར་ལ་ཨིན་འདྲ་ནར་དེ་འོར། ཡ་སྐེ་ཚེ་ཚང་མ་ཝའིལ་ཌི་བཞག་ན་ར་ནི་ཡང་སྙིང་རྗེ་མོ་མཐོང་གི་མ་རེད། ཨ་ནི་ཡག་པོ་སྐྱེ་གི་ཡོད་མ་རེད་ཡ། འདི་ད་ང་ཚོ་འདི་ནི་མང་པོ་དཔེ་ཟ་ཚར་རེད། 100་ལྷག་ཙམ་ཟ་ཚར་ཡིན་གྱི་རེད་ད། ད་དུང་སྐྱེ་སྐོར་ནི་རྒྱག་ཟེར། ས་བ་ཆུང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 ་དེ་འདྲ་བཏབ་ཡོད་རེད། བི་ཌིའོ་གཅིག་ནང་ཡོད་རེད། ད་ངའི་སྐྱེ་དམན་དང་ང་གཉིས་གསར་པ་གསར་པ་སོན་འབྲུ་སྐོར་གསར་པ་གསར་པ་བཙུགས་བསྡད་ཡོད་རེད་ཡ། ད་འདི་འདི་ག་འདི་ག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡ་གང་ཐོག་ཁ་ལས་མང་པོ་ཡོད་རེད། འོ་དེ་ཚོ་པུ་ར་དེ་ཚུར་རྩ་བའི་རྒྱག་ཡིན་པ། དེ་གཅིག་དང་ཨེག་སི་ཊ་ར་གཅིག་དེ་ཚོ་ཆོ་ཡོད་མ་རེད། ཌ་བལ་ཌ་བལ་གྱིས་དང་། རྗེས་ལ་གཉིས་འཇུ་མོ་ཆགས་མ་རེད། འདི་ཡིན་ན་འདི་ད་ལྟ་ཕར་འདི་ཆུང་པོ་ཆགས་ར། འདི་ཕར་བཀུག་ག་ཡོད་རེད། འདི་ཚུར་འདི་བཀུག་ཡོད་རེད། འདི་དཀྱིལ་མ་འདི་ར་བཀུག་ག་དཔེ་དཀའ་ལས་ཡོད་རེད། འདི་དེ་འདྲ་རེད་རེད། ཨ་ནི་ཁྱེད་ཚོ་ལ་གཅིག་སྟོན་དགོས། འདི་ག་རེ་ལ་ད། འདི་དཱལ་པ་ཏར་ཡ། འདི་ང་ད་རིང་དང་པོ་ཨ་མ་གིས་འདི་བརྐོ་ས། ཁོ་གཉིས་ལ་ཉུང་དྲགས་ས་རེད་ལབ་ཡིན་པ། འདི་བརྐོ་ར་སྐམ། བྱུང་ན་མིག་སེར་བཏང་། ཨ་ནི་དུས་ཚོད་མེད་ན་སྐམ་པོ་བོར་ཁྱེར་འགྲོ་ར། འདི་ང་ཚོང་རྒྱག་ས་ལ་ཁྱེར་འགྲོ་ཡ་རེད། འདི་ཚོ་རག་མི་འདུག་ཡ་ཕ་ནུ་པ། སོ་སོ་ང་ཚོ་ཕའི་མི་མང་པོ་ར། ཨ་ནི་དཱལ་འདི་ཡག་པོ་ཆགས་མི་འདུག་ཡ། ང་ལ་ད་དཱལ་བྱུང་ན་འགྲིག་ཞུ་ཡ། སབ་ཇི། སབ་ཇི་ཚར་མ་རེད། ང་དགའ་བོ་མེད་ཨ། དཱལ་འདི་གཅིག་ཡག་པོ་བྱོས། སི་པན་གཅིག་ཡོད་ན་ང་ཁ་ལག་ཡག་པོ་དེ། དཱལ་འདི་ཡག་པོ་མ་རག་ར་ནི་སྐྱིད་པོ་ཅིག་མི་འདུག་ཡ། རྒྱ་གར་དེ་ཚོ་ནི་ཡག་པོ་བཟོ་རོགས་བྱེད་མི་འདུག་དང་པོ་ནས་གྲ་སྒྲིག་བྱེད། དཱལ་པ་ཏ་དེ་ཚོ་བྱེད། མེ་སུར་མ་ས་ལ་བྱེད། དེ་ཚོ་དང་པོ་ནས་སྐོར་ཁྱེར་འགྲོ་གི་ཡ། འདི་འདུག་སྐམ་ཤེར། ཡ་ཨ་ནི་ད་ད་རིང་ཡང་ལས་ཀ་ཐོན་སོང་། སྤུ་གུ་འདི་སྒྲིག་ཆས་ཤིག་བཙེམ་དགོས་འདུག་ཁོ་ལ་ཟ་ཡ་འདྲ་ཁ་ཤས་ཤིག་ཉོ་དགོས་འདུག་བ་ཛར་འགྲོ་དགོས་བསམ་སོང་། ཨ་ནི་ང་རང་ཚོ་ཀྲེམ་གྱི་ཚོང་ཁང་དུ་ཏིས་ཀ་ཕྱིན་པ། ཏིས་ཀ་སྐད་ཆ་འདྲ་བཤད་བྱ་ཞིང་ཏག་ཏག་ཆར་པ་བརྒྱབ་སོང་། ཨ་ནི་ཡོད་མ་རེད་ད། ང་ཚོ་ཀྲེམ་འདི་འདྲ་རེད། ཡ། སྦག་སྦག་དེ་བཀག་བྱེད་དོ། ཆར་པ་རྒྱག་ད་དེ་དེ་ཡ་ད། ཡ་ཨ་ནི་ད་ཀི་འདྲེ་ཉོས་ཚར་ཡིན་ར། ད་ང་དེ་ད་ལྟ་ཅི་ཀན་ཤོབ་སླེབས་དུས་ཆར་པ་རྒྱག་འདུག་ཡ། ཡ་བཀག་ཡིན་ར། ཀི་ལས་ཤ་ཅིག་ཉོས། ང་རང་ཚོ་ཤ་ཅིག་ཉོས། ཀི་འདྲེ་མ་ཉོས་ནས་འོད་རྒྱུན་རིང་པོ་འགྲོ་སོང་། ཟླ་བ་གཅིག་ལྷག་སོང་། ང་རང་ཚོ་ཁ་ལག་ཟ་ཡ་དེ་ཀི་འདི་ནས་འོ་དེ་ཀྲིག་ཀྲིག་བྱེད་ཡིན་པ། ད་ལྟ་ང་ཕེག་ཊི་རི་ལ་འགྲོ་ས་ཡ། ཀི་ལོ་ལ་སྒོར་མོ་15་ར་ཀི་ཡ་ཞིག་བསྡད་ཡ། བོ་རེ་རང་རྒྱག་ཚད་ཉོན་ཀི་ལེ་ཡིན་པ། ཨ་ནི་ཆུ་ཚོད་12་ཆ་བ་ཟིན་ཚར་སོང་། ད་ཡང་ཁོ་ལོ་འདི་ལ་ལེན་རིང་རེད། ཨ་ནི་ནམ་རྒྱུན་ན་3་ཆ་བ་ལེན་ག་འགྲོ་ར། ད་རེས་གཟའ་སྤེན་པ་ར། ཆུ་ཚོད་དང་པོ་ལ་སློབ་གྲྭ་གྲོལ་གི་རེད་བ་ཁོ་ཚོ། ཨ་ནི་ལེན་ཨ་ནི་ཚར་རེད། ད་ལས་ཀ་ཙར་ཙུར་མེད་ན་ང་ཞིང་ཁ་དེ་བ་ལས་ཀ་ཕྱིན་བསྡད་ཡ། ཨ་ནི་ད་རིང་ཡང་ལས་ཀ་འགྲོ་མང་པོ་ཐོན་སོང་། བ་ཛར་དེ་བ་འགྲོ་ཕྱིན་ཨ་ནི་ཆར་པ་རྒྱག་ཡ་འགྲོ། ཆར་པ་རྒྱག་བཀག་བྱས་ལས་ཀ་པུ་ར་འགག་སོང་། ཆར་པ་དེ་མེད་ན་ད་ནང་སླེབས་ཚར་ཡོད་ཀྱི་རེད། ཕར་འགྲོ་གེམ་པི་རེག་རྩེ་ཨ་ནི་དགོང་དག་ཚར། ཨ་ནི་ཉི་མ་འགྲོ་རྫོགས་རེད་ངས་ཅི། ལགས་སོ། ད་ཁོ་ལེན་ང་ལེན་ཁོ་ཁ་ཅིག་དེ་ཤི་ད། ཨོ་ཀི། ཁ་ཁྲིག་གེ། བུ་ཏུ་མ་རེད། ཨོ་ཀེ། བུ་ཏུ་མ་མིག་གཉིས་བྲིས་ཁ་བྲིས་ས་ཤི། ཨོ་ཀེ། བུ་ཏུ་མ་རེད་དེ། ག་རེ་ག་བྲིས་ཀེ། ཙི་ཙི། ཨོ་ཙི་ཙི་དང་། འདི་ག་རེ། འདི་ཁྲོ་ནོ། ཁྲོ་ནོ། ཨ་ལེ་ཨ་ནི། འདི་བུ་ཏུ་མ་རེད། ཨ་མ་ཀེ་ཡོད་སྙན་པོ་བྲིས། ད་རིང་ཉི་མ་ཉིན་གང་ཁེ་འོ་དེ་སྦྱངས་བསྡད་པས། འོ་དེ་སྦྱངས་བསྡད། གུཌ། གང་ང་ཡ་གང་། གཏམ། ཏིག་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 ཨ་ནི། བུ་མོ་ཡེ་ན་ངེ་ཤ་ན་ཉན་ཏིང་ཉིང་ཏིག་ཏིག་ཨ་མ་ཨ་ནི། ལ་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 ལ། འགྲོ་ད་མི་ཚང་མ་འགྲོ་ཚར་སོང་།